འཛིན་གྲྭ་ལྔ་པ་དུང་དཀར་གྱི་སློབ་མ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སློབ་ཕྲུག་ཚང་མ་བདེ་པོ་ཡིན་པས། ཚང་མ་བདེ་པོ་ཡིན་པའི་བཀྲ་ཤིས་སྨོན་འདུན་ཡོད། ང་རྒན་དབྱངས་མཚོ་ཞུ་གི་ཡོད། ཨ་ནི་རྒན་ལགས་ཀྱིས་དེ་རིང་ད་སློབ་ཚན་ཁྲིད་ཡ་ཤོར་བ། དེ་ནི་རྒན་ཟླ་བ་མཚོ་མོ་ལགས་ཀྱིས་གོང་དུ་དག་ཡིག་ཁྲིད་གནང་བ་རེད། ཨ་ནི་དེ་རྒན་ལགས་མུ་མཐུད་བྱས་མ་ཨ་ནི་ཁྲིད་ཀྱི་ཡིན། ད་དེ་རིང་སློབ་ཚན་གྱི་ང་ཚོས་ཤེས་ཡ་གི་དམིགས་ཡུལ་གཙོ་བོ་དེ་དག་ཡིག་གི་དུམ་མཚམས་དེ་གི་ཀློག་སྟངས་དེ། དག་ཡིག་དེ་ཚོའི་གི་ཨ་ནི་དག་ཆ་དང་དོན་དག་དེ་བློ་ལ་ངེས་པ་དང་། དེ་བེད་སྤྱོད་དེ་ཚོ་ཨ་ནི་ང་ཚོས་ཤེས་པ་བཟོ་ཡ་འདི་རེད་བ། དེ་ཡིན་དུས་ད་ཐོག་མར་རྒན་ལགས་ཁྱེད་རང་ཚོ་ལ་ཀློག་སྟངས་ཀྱི་མ་དཔེ་ཅིག་རྒན་ལགས་ཀྱིས་ཀློག་གི་རེད། ཨ་ནི་དེའི་སློབ་མ་དོ་བདག་སོ་སོ་གིས་རྗེས་ཟློས་གནང་བྱས་རྗེས་ནས་ཀློག་གནང་། རྡོག་པའི་སྟོད་ནི་ར་སྟོད་ལ། ལུས་ཀྱི་སྟོད་ནི་ས་སྟོད་ཡིན། རྒོད་པོ་བྱ་རྒོད་ར་རྒོད་ལ། རྒན་མོ་རྒོད་པ་ད་རྒོད་ཡིན། ཡོད་དེ་མེད་དེ་དེ་རྐྱང་ལ། ལུས་དང་ས་ཡི་ལྟེ་བ་དང་། རང་འཐག་ལྟེ་བ་ལ་ལྟེ་ཡིན། གྲངས་ཀྱི་སྟོང་ཕྲག་ས་སྟོང་ལ། བཟུང་བ་སྟོང་བ་ག་སྟོང་ཡིན། ད་རྒན་ལགས་ཀྱིས་ད་ལྟ་ཀློག་སྟངས་ཀྱི་དུམ་མཚམས་ཅིག་ཏུ་ཆགས་བསྡད་ཀྱི་འདུག་ད་རྗེས་ལ་ཨ་ནི་རྒན་ལགས་ཚིག་གི་འགྲེལ་བཤད་རྒྱབ་ཀྱི་ཡིན་ད་རེད་བ། རྡོག་པའི་སྟོད་ནི་ར་སྟོད་ལ། རྡོག་པ་ལབ་ན་ལྟག་པའི་དོན་དག་རེད་ད། རེད་བ། ད་ནང་བཞིན་གྱི། ར་ཏ་བཏགས་རྟ་ན་རོ་རྟོད་ད་རྟོད། དེ་ལ་ཚིག་ཞིག་འདུག་བ། དེ་གི་དོན་དག་ཡང་ལྟག་པའི་དོན་དག་རེད། ང་ཚོའི་གི་ཤིང་ལ་ཐག་པ་བཏགས་པ་རེད་བ། ད་ནི་སྲོག་ཆགས་ཀྱི་སྐེ་ལ་ཡང་ཐག་པ་བཏགས་པ། དེ་གི་དོན་དག་ལ་ཨ་ནི་རྟོད་ཀྱི་ར་ཏ་བཏགས་རྟ་ན་རོ་རྟོད་ད་རྟོད་དེ་གི་ལ་ཟུར་འདོན་བྱས་འདུག་བ། འོ་དེ་གི་དོན་དག་དེ་ལྟག་པའི་དོན་དག་ཆགས་བསྡད་ཡོད་རེད། ད་དག་ཆ་དེ་ར་ཏ་བཏགས་རྟ་ན་རོ་རྟོད་ད་རྟོད། རེད་བ། དེ་ལ་རྒན་ལགས་ཀྱིས་དཔེ་ཞིག་འགྲོ་ཞུས་དེ་རྟ་ཞིག་འདུག་བ། རྟ་དེ་གི་སྐེ་ལ་འདུག་བྱས་དེ་ལ་སྲབ་ལབ་ཀྱི་རེད་བ། ད་རྟ་དེ་གི་སྐེ་ལ་འདུག་ཐག་པ་ཞིག་འདུག་བ། དེ་ལ་རྟོད་ཐག་ལབ་ཀྱི་དེ་ལ་རྟོད་ཐག་བྱས། ད་དེ་ཐག་པ་དེ་ཤིང་ལ་བཏགས། དེ་བཏགས་མཁན་དེ་ལ་ཨ་ནི་རྟོད་མཁན། ར་ཏ་བཏགས་རྟ་ན་རོ་རྟོད་ད་རྟོད། མ་འོ་ཁ་ན་མཁན། རྟོད་མཁན་ལབ་ཀྱི་རེད། དེ་རྟོད་ལབ་དེ་ཁོ་ལྟག་པའི་དོན་དག་འོ་ཡ། ད་འདི་རྗེས་ནས། ལུས་ཀྱི་སྟོད་ནི་ས་སྟོད་ཡིན། ལུས་ལབ་ན་ང་ཚོ་གཟུགས་པོ། མི་གི་གཟུགས་པོ་ལ་གོ་གི་ཡོད་རེད་བ། ད་འདི་གི་སྟོད་ལབ་ན་མིའི་གཟུགས་པོ་གི། ད་ང་ཚོ་གི་ལྟེ་བ་ནས་ཡན་ཆད་དེ་ལ་སྟོད་ལབ་ཀྱི་རེད། དེ་གི་དག་ཆ་དེ་ག་ལབ་ན་ས་ཏ་བཏགས་སྟ་ན་རོ་སྟོད་ད་སྟོད། དེ་ཆགས་བསྡད་ཡོད་རེད། ད་དེ་ལ་རྒན་ལགས་དཔེ་འདྲ་ཞུས་ན་ད་ཙང་དེ་ང་ཚོའི་མིའི་གི་གཟུགས་པོ་ཆགས་བསྡད་ཡོད། གཟུགས་པོའི་གི་ནི་ད་ལྟ་དེ་ལྟེ་བ་ཆགས་བསྡད། ལྟེ་བའི་གི་གོང་མ་དེ་ལ་ཡ་སྟོད་བྱས། ལྟེ་བའི་འོག་དེ་ལ་སྨད་བྱས། ད་ལྟེ་བ་དེ་ང་ཚོའི་ལུས་ཀྱི་དབུས་དཀྱིལ་མ་འདྲ་བོ་ཅིག་ལ་ངོས་འཛིན་བྱས། ཨ་ནི་དེ་གི་སྟོད་ཆ་དང་སྨད་ཆ་ལ་ནི་གཞི་བཞག་ས་འདྲ་བོ་དེ་ད་ལྟེ་བ་གཞི་བཞག་གི་འདུག་ཨ། འོ་འདི་ཆགས་བསྡད་ཡོད་རེད། ད་རྒོད་པོ། ར་རྒོད་པོ་བྱ་རྒོད་ར་རྒོད་ལ་ལབ་དུས། རྒོད་པོ། རྒོད་པོ་ལབ་ན་མི་སྤྱིར་བཏང་ག་འདྲ་ལབ་ན། བློ་སྣ་ཚོགས་དྲན་ནུས་པ་ཅིག་བསམ་བློ་འདྲ་མི་འདྲ་དྲན་ནུས་པ། དྲན་རྒྱུ་རྒོད་པོ། གྲུང་ཤ་དོད་པོ། དེ་འདྲ་ལ་ཡང་རྒོད་པོ་ལབ་ཀྱི་ཡོད་རེད། བྱ་རྒོད་ར་རྒོད་ལ་ད་དེ་ནས་བྱ་རྒོད་ཅིག་བྱས་ར་རྒོད། ར་དེ་ཚང་མ་གི་རྒོད་རྒོད་དེ་ར་ག་བཏགས་རྒ་ན་རོ་ད་རྒོད་ད་རྒོད་ལ་འགྲོ་གི་རེད་དག་ཆ། ད་བྱ་རྒོད་དེ་སྤྱིར་བཏང་བྱ་ཡི་རིགས་ནང་ལོགས་ནས་ཆེ་ཤོས་ཡིན་པ་གང་ཞིག་ལ་ཨ་ནི་རང་བཞིན་ཡང་མི་གི་ཅིག་ཕུང་པོ་རིགས་དེ་ཟ་མཁན་གྱི་བྱ་ཡི་རིགས་ཅིག་རེད། དེ་འདི་རེད། རྒན་ལགས་དེ་ལ་དཔེ་རིས་ཤིག་འདུག་ཨ། ད་འདི་བྱ་རྒོད་ཆགས་བསྡད་ཡོད་རེད། ཨ་ནི་ད་ནང་བཞིན་གྱི་དེ་ཚུར་ཕྱོགས་དེ་ལ་ར་རྒོད་ལབ་ནི་ད་ར་དེ་སྤྱིར་བཏང་ང་ཚོ་རྒྱུན་ལྡན་སོ་སོ་སྒོ་ཕྱུགས་སེམས་ཅན་དེ་ཚོ་ཡིན་ན་ནང་སོ་སོ་གཡས་གཡོན་ལ་ཡ་ཨ་ནི་གནས་ཀྱི་ཡོད་རེད། ད་ར་རྒོད་དེ་ཚོ་མང་ཆེ་རི་བྲག་རི་ཡོད་ས་ལ་ཡ་ཨ་ནི་གནས་མཁན་གྱི་ར་གི་རིགས་དེ་ན་ར་གཟུགས་སྟོབས་ཅན་ཞིག་འདུག་ཨ། ད་འདི་ཚོ་ལ་ཡ་ཨ་ནི་འདི་ལ་ཡ་ཨ་ནི་ར་རྒོད་ལབ་ཀྱི་ཡོད་རེད། སྤྱིར་བཏང་བྱས་ནས་ཡིན་ནའི་ད་ལྟའི་གོང་ལ་ཡ་ཨ་ནི་ར་རྒོད་ལབ་འདི་དག་ཆ་འདི་ར་ག་བཏགས་རྒ་ན་རོ་རྒོད་ད་རྒོད་རེད། འདུག་བྱས་ཨ་ནི་ང་ཚོའི་གི་རྒོད་པོ་བྱ་རྒོད་དེ་ཚོ་གི་དག་ཆ་དེ་ར་ག་བཏགས་རྒ་ན་རོ་རྒོད་ད་རྒོད། འོ་འདི་ཆགས་བསྡད་ཡོད་རེད། རྒན་མོ་རྒོད་པ་ད་རྒོད་ཡིན། རེད་བ། རྒན་མོ་ལབ་དུས་ང་ཚོ་ཡིད་དགའ་བའི་གི་རྣམ་པ་སྟོན་ཡོད་རེད་བ། དེ་ཨ་ནི་རྒོད། རྒན་མོ་མ་དགོད་པ་གི་དག་ཆ་དེ་ག་ཆགས་རེད་ན་ད་འོ་ག་ན་རོ་དགོད་ད་དགོད་ཆགས་ཡོད་རེད། རེད་བ། དེ་ལ་རྒན་ལགས་དཔེ་རིས་དང་སློབ་མ་ཅིག་ད་དེ་ཁྱེད་ཚོ་ཅིག་རྣམ་ག་རེ། ཡིད་དགའ་བའི་གི་རྣམ་འགྱུར་ཅིག་སྟོན་གནང་འདུག་ཨ། དེ་གད་མོ་དགོད། རེད་བ། ཡིད་དགའ་ནས་དགོད་མཁན་ཡོད་རེད། ཡང་ཁ་ཤས་ཡིད་སྐྱོ་ནས་ཡང་ཅིག་རྣམ་འགྱུར་དེ་སྟོན་སྟངས་མ་ཤེས་ནས་ཅིག་ཡང་དགོད་པའི་རྣམ་པ་འདྲ་བོ་དང་ངུ་བའི་རྣམ་པ་འདྲ་བོ་མཚམས་མཚམས་སྟོན་གྱི་འདུག་ཡིན་ནའི་གཙོ་བོ་ཆ་ནས་དགའ་བའི་རྣམ་འགྱུར་སྟོན་ཆེད་དུ་ལ་ང་ཚོ་གི་དགོད་ལ་ནི་ད་ལྟ་ཁོ་རང་གི་རྣམ་འགྱུར་ཞིག་འདུག་འདི་ལ་དེ་ངོ་གི་རྣམ་འགྱུར་ལ་ལྟ་ནས་ཨ་ནི་ང་ཚོ་གི་དགོད། ད་འདི་གི་དག་ཆ་དེ་ད་འོ་ག་ན་རོ་དགོད་ད་དགོད། ཡོད། དེ་རྗེས་ལ་ཡོད་དེ་མེད་དེ། དེ་རྐྱང་ལ་ཟེར་བ། ང་ཚོའི་ཅ་ལག་ཡོད་ལ་ཅིག་དང་མེད་རེད་བ། དེ་ཚོའི་གི་ཨ་ནི་དེ་དེ་ད་འགྲེང་བུ་དེ་དེ་རྐྱང་རེད། སྤྱིར་བཏང་ད་འགྲེང་བུ་དེ་དེ་ཨ་ནི་ཅིག་མི་གཞན་ལ་གོ་གི་ཡོད་རེད། མིང་ཚབ་ལ་ཡང་གོ་གི་ཡོད་རེད། ཐག་རིང་བ་ལ་ཡང་གོ་གི་ཡོད་རེད། སྐབས་སུ་བབ་པའི་གི་ཨ་ནི་ཡོད་ལ་དེ་དང་མེད་ལ་ད་འགྲེང་བུ་དེ་དེ། དེ་ད་འགྲེང་བུ་དེ་དེ་རྐྱང་རེད། རེད་བ། ད་དེའི་རྗེས་ལ། ལུས་དང་ས་ཡི་ལྟེ་བ་དང་། ལུས་ད་གིན་རྒན་ལགས་ང་ཚོ་རྒན་ལགས་ཀྱིས་སྟོན་སོང་། ལུས་ཀྱི་ལྟེ་བ་དང་ས་ཡི་ལྟེ་བ་ལ་ས་ཡི་ནང་ལོགས་ནས་ས་གི་ད་ལྟེ་གནས་གཙོ་བོ་དེ་གནད་འགག་ཆེ་ཤོས་རེད་བ། ཡང་མིན་ན་གཙོ་བོ། འོ་དེ་གི་དག་ཆ་དེ་དེ་ཡང་ཨ་ནི་ད་ལྟ་ལུས་དང་ཨ་ནི་དེ་གི་དག་ཆ་གཅིག་པ་བྱས། ལ་ད་ད་ད་འགྲེང་བུ་ལྟེ། ལ་ད་ད་ད་འགྲེང་བུ་ལྟེ་བ་ལྟེ་བ་ལ་ནི་ལབ་ཡོད་རེད། ད་ལྟེ་བ་དེ་ད་གིན་ངས་རྣམ་པ་ཚོ་ལ་སྟོན་ཟིན་པ་ཡིན་པ། ད་ལྟ་དེ་ལ་ཨ་ནི་ལུས་ཀྱི་ལྟེ་བ་དེ་ལ་འདུག་ཨ། དེ་ལབ་ཡོད་རེད། དེའི་སྐབས་སུ་གི་ལྟེ་བ་དེ་ཨ་ནི་དཀྱིལ་མ་ལ་གོ་འགྲོ་གི་ཡོད་རེད། ད་ས་ཡི་ལྟེ་བ་ལབ་དུས་དེ་ས་ཡི་གཙོ་བོ་ལྟེ་གནས་རུ་ལབ་ཡོད་ར། དེ་ལ་གོ་འགྲོ་གི་ཡོད་རེད། རང་འཐག་ལྟེ་བ་ལ་ལྟེ་ཡིན། རང་འཐག་རང་འཐག་དེ་སྤྱིར་བཏང་ང་ཚོ་གི་ནས་དེ་ཚོ་ཡུལ་ནས་དངོས་ཀྱི་ཡུལ་ཆགས། ཨ་ནི་ཡུལ་དེ་ཨ་ནི་མ་རྩམ་པ་བཟོས་པའི་སྐབས་སུ་ལ་ཞིབ་ཞིབ་བཟོས་གནང་གི་རེད་བ། དེ་ཨ་ནི་ཆུ་འཐག་ལ་བྱེད་ཀྱི་རེད། རང་འཐག་ལ་ནི་ཁ་ཤས་ཀྱིས་མཆིག་ཀྱང་ལབ་ཀྱི་རེད། དེ་གི་ཨ་ནི་དབུས་དེ་ལ་ཨི་ཁུང་ཅིག་རེད། དེ་ལ་ཡང་ཨ་ནི་ལྟེ་བ་ལབ་ཀྱི་རེད། དེ་གི་དག་ཆ་དེ་ཡང་ལ་ད་ད་ད་འགྲེང་བུ་ལྟེ་བ་ལྟེ་བ། རེད་བ། ངས་དེ་ལ་དཔེ་རིས་ཤིག་ཡོད་བསམ་སྟེ་འདུག་ཨ། དེ་རང་འཐག་གི་ལྟེ་བ་ལབ་དུས་དེ། དེ་གི་ད་ལྟ་རྡོ་ལེབ་ལེབ་ཞིག་འདུག་ཨ། དེ་གི་དཀྱིལ་ཞིག་འདུག་ཨ། དེ་ལ་ལྟེ་བ་ལབ་ནི་གཙོ་བོ་དཀྱིལ་དེ་ལ་གོ་བསྡད་ཡོད་རེད། ད་དེ་ང་ཚོ་འཐག་འཐག་ཅིག་རྩམ་པ་ཡིན་ན། ནས་དེ་དངོས་གནས་ཡུལ་ཆགས་ཀྱི་རེད་བ། དེ་ཡུལ་དེ་གི་ཨ་ནི་ང་ཚོ་དེ་ནང་བླུགས་བྱས་ཨ་ནི་དུས་སུ་རྩམ་པ་བཟོས་གནང་གི་ཡོད་རེད་བ། འོ་འདི་བྱས་ཨ་ནི་དེ་གི་ལྟེ་བ་གི་ལྟེ་དེ་དང་མི་གི་ལྟེ་བ་དག་ཆ་དེ་ཚོ་གཅིག་པ་རེད་བ། འདི་རྗེས་ལ་ད་གྲངས་ཀྱི་སྟོང་ཕྲག་ས་སྟོང་ཡིན། ར་ང་ཚོ་གྲངས་ཀ་བརྩི་རེད་བ། གྲངས་ཀ་བརྩི་དུས་ཙམ་པ་ལ་1000 2000 3000 4000ལ་ནི་ང་ཚོ་དེ་སྟོང་བྲིས་དགོས་ཡོད་ན་དེ་གི་དག་ཆ་དེ་ས་ད་ད་ཏ་ན་རོ་སྟོ་ང་སྟོང་རེད། སྟོང་ཕྲག་གཅིག་སྟོང་ཕྲག་གཉིས་ལ་ནི་ང་ཚོ་དངུལ་དཔེ་བཞག་ན་དངུལ་གྱི་ཅིག་དཔེ་བཞག་དགོས་ན་ད་ད་ལྟ་འདི་ནང་ལ་མི་འདུག་བ། ཡིན་ནའི་ཁྱེད་རང་ཚོ་ད་དངུལ་ཕལ་ཆེར་སོ་སོ་ཕ་མ་རེད། རྒྱུན་ལྡན་སོ་སོ་ཚོང་ཁང་ནང་ཅ་ལག་ཉོ་བའི་སྐབས་སུ་ལས་ཕལ་ཆེར་མཐོང་གི་ཡོད་རེད། དེའི་གྲངས་ཀ་ཤེས་ཀྱི་ཡོད་སོང་ཙང་དེ་གི་སྟོང་དེ་ས་ད་ད་ཏ་ན་རོ་སྟོ་ང་སྟོང་རེད། རེད་བ། ད་དེའི་རྗེས་ལ་བཟུང་བ་གཏོང་བ་ག་གཏོང་ཡིན། བཟུང་བ་གཏོང་བ་ག་གཏོང་ཡིན། དེ་ལབ་དུས་བཟུང་ལབ་དུས་ཚུར་འཛིན་པ། རེད་བ། གཏོང་ལབ་དུས་ཕར་བླུད་པ། བླུད་པ་ར། ལག་ཏུ་ཡོད་ཅ་ལག་བྱུང་ན་དེ་ཕར་བླུད་བཞག་ན། ལག་ཏུ་འབུ་ཅིག་འཛིན་ཡོད་ན་དེ་ཕར་སོ་སོ་གི་ས་གནས་ལ་ཕར་བཏང་ཡོད་ན། ཕར་བླུད་བཞག་ཡོད་ན་དེ་གཏོང་བ་རེད་བ། དེ་བྱས་དེ་ལ་གི་ལ་དཔེ་འདྲ་ཞུ་རེད། དཔེར་ན། འདི་ལ་མི་གཅིག་མཆིལ་མ་ལེབ་དེ་ལག་ཏུ་ཡོད་ན། མཆིལ་མ་ལེབ་དེ་སོ་སོ་གི་ལག་ཏུ་འཛིན་ཡོད་ན་དེ་རང་ས་ལ་ཕར་གཏོང་བ། བཀག་ནས་མ་བཞག་པ་རེད་བ། དེ་གཏོང་བ། གཏོང་བ་དེ་བྱ་ཚིག་ཆགས་བསྡད་ཡོད་རེད་བ། ད་དེ་གི་དག་ཆ་དེ་ག་རེ་ཆགས་དགོས་རེད་ལབ་ན། ཨ་ནི་དེ་གི་གཏོང་དེ་གའོ་ཏ་ན་རོ་གཏོ་ང་གཏོང་། སྤྱིར་བཏང་དེ་ཚིག་དེ་ཚོ་རྣམ་པ་ཚོ་གཟིགས་གནང་དང་ར། ས་ད་ད་ཏ་ན་རོ་སྟོ་ད་སྟོད། བྱས། ར་ད་ད་ཏ་ན་རོ། དེ་ལ་ར་ད་ད་ཏ་ན་རོ་རྟོ་ད་རྟོད། ས་ད་ད་ཏ་ན་རོ་སྟོ་ད་སྟོད། དེ་གཉིས་ཀྱི་སྟོད་སྟོད་ཀྱི་སྒྲ་གཅིག་པ་རེད་དོ། སྒྲ་འདྲ་ཡང་དོན་སོ་སོར་སྟོན་མཁན་རེད་དོ། སྒྲ་གཅིག་པ་བྱས་ཡིན་ནའི་དོན་དག་ཁ་ཁ། ར་ག་བཏགས་རྒ་ན་རོ་རྒོ་ད་རྒོད། ད་འོ་ག་ན་རོ་དགོ་ད་དགོད། ཁོ་གཉིས་ཀྱི་ཀློག་པའི་སྐབས་སུ་སྒྲ་གཅིག་པ་རེད། དོན་སོ་སོ་རེད་དོ། དེ་དེ་ལྟ་ལ་ད་ད་ཏ་འགྲེང་བུ་ལྟེ་བ་ལྟེ་བ། ལ་ད་ཏ་འགྲེང་བུ་ལྟེ་བ། ར་གཅིག་ལུས་ཀྱི་ལྟེ་བ་གོ་རུ། གཅིག་ས་ཡི་ལྟེ་བ། གཅིག་རང་ད་ལྟེ་བ། སྤྱིར་བཏང་ཁོ་རང་བེད་སྤྱོད་བཏང་སྟངས་དེ་ཁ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 ་བྱས་ཡིན་ནའི་དེ་གི་དག་ཆ་གཅིག་པ་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་དེ་ལ་ས་ད་བཏགས་སྟ་ན་རོ་སྟོ་ང་སྟོང་དང་གའོ་ཏ་ན་རོ་ལྟོ་ང་ནི་སྟོང་སྟོང་སྟོང་ལབ་ནས། ཡིན་ནའི་ཁོང་གཉིས་ཀྱི་ཀློག་སྟངས་གཅིག་པ་ཡིན་ནའི། དོན་དག་ཁག་ཁག་ཡིན་དུས་དེ་ལས་སྤྱིར་བཏང་ང་ཚོ་གི་སྒྲ་འདྲ་ཡང་དོན་སོ་སོར་སྟོན་ནུས་མཁན་གྱི་ཚིག་ལབ་དགོས་རེད། སྒྲ་དེ་ཀློག་པའི་སྐབས་སུ་ལ་འདྲ་བོ་བྱས་ནས་དོན་དག་དེ་ཨ་ནི་མ་འདྲ་བ་རེད་བ། འོང་དེ་གི་ཚིག་དེ་ཚོ་ལ་སྒྲ་འདྲ་ཡང་དོན་སོ་སོར་སྟོན་མཁན་གྱི་ཚིག་ལབ་ཀྱི་རེད། ད་དེ་བྱས་ད་དེ་ནང་ལོགས་ནས་ད་ལྟ་གོང་དུ་བསླབས་ཟིན་པའི་གི་དག་ཡིག་དེ་ཚོ་ལ་ང་ཚོ་ཚིག་གྲོགས་རེད་བ། ཚིག་གྲོགས་སྦྱོར་ཚུལ་ཞིག་རྒན་ལགས་དཔེ་ཞིག་སྟོན་བཞག་རེད། ཚིག་གྲོགས་ལབ་ཡ་ཞིག་དང་དེ་སྤྱིར་བཏང་ང་ཚོ་ཚིག་གི་རོགས་པ། རོགས་པ་འཚོལ་བ། ང་ཚོ་མི་གི་གྲོགས་ལབ་དུས་ང་གྲོགས་པོ་གྲོགས་མོ་ལབ་དུས་སོ་སོའི་རོགས་བློ་ཐག་ཉེ་བའི་རོགས། རོགས་པ་ཆགས་བསྡད་ཡོད་རེད་བ། ད་ཚིག་གྲོགས་ལབ་དུས་ཚིག་གི་ཨ་ནི་ག་ལབ་དགོས་རེད། རོགས་པ། དེ་ཡང་ཨ་ནི་དོན་དང་ལྡན་པའི་ཐོག་ནས་རོགས་པ་འཚོལ་དགོས་རེད་མ་གཏོགས་གང་བྱུང་མང་བྱུང་འབྲི་ཡ་ཡོད་མ་རེད་བ། དེ་གི་དེ་ཚོའི་དཔེ་འཇོག་ཞིག་རྒན་ལགས་དེ་ལ་སྟོན་བཞག་ཡོད། དེ་འདི་ད་དང་པོ་དེ་ལ་ར་ཏ་བཏགས་རྟ་ན་རོ་རྟོ་ད་རྟོད་ལ་ཨ་ནི་ངའི་རྟོད་ཐག་དང་རྟོད་མཁན། རྟོད་ཐག་དེ་ད་གིན་རྟ་ཕ་གི་ལ་བཏགས་བཞག་པའི་སྐབས་སུ་ཐག་པ་ཞིག་འདུག་བ། དེ་ལ་གོ་འགྲོ་གི་རེད་བ། དེ་མཐོང་ས་དེ་བཏགས་མཁན་གྱི་ཨ་ནི་མི་དེ་ལ་རྟོད་མཁན་བྱས། ར་ག་བཏགས་རྒ་ན་རོ་རྒོ་ད་རྒོད་ལབ་མཁན་གྱི་ཨ་ནི་ད་ལྟ་མི་རྒོད་དང་བྱ་རྒོད་ལབ་ནས་ཨ་ནི་དཔེ་ཆ་བཞག་མི་རྒོད་ལ་ཅིག་མི་རྒོད་པོ་ལས་ལ་རྒོད་པོ་རེད་བ། ཨ་ནི་ཅིག་བློ་སྣ་ཚོགས་དྲན་ནུས་པ། བསམ་བློ་འདྲ་མི་འདྲ་དྲན་ནུས་པ་དེ་འདྲ་ལ་མི་རྒོད་བྱས། བྱ་རྒོད་དེ་བྱ་ནང་ཆེ་ཤོས་ཡིན་པ་ཅིག་ལ་ཨ་ནི་ཅིག་གི་ཕུང་པོ་རིགས་ཟ་མཁན་ཆགས་སོང་བ། ད་འོ་ག་ན་རོ་དགོ་དེ་དགོད་བྲོ་དང་དགོད་པ། དགོད་བྲོ་ལབ་དུས་ང་ཚོ་དགོད་བྲོ་གཏམ་ནི་ཅིག་གི་གད་མོ་དགོད་འདོད་པ་རེད་བ། དེ་ཚོ་གི་རིགས་དེ་ལ་ཨ་ནི་ང་ཚོ་གད་མོ་དགོད་འདོད་པའི་གི་ཅིག་གི་རྣམ་འགྱུར་དེ་ལ་དགོད་བྲོ་བྱས། ཨ་ནི་དགོད་པ་ལབ་དེ་ད་ག་རང་དགོད་པའི་གི་རྣམ་འགྱུར་སྟོན་ཡ་དེ་དགོད་པ་ལབ་ཀྱི་རེད། ཨ་ནི་དེ་ལ་ལ་ཏ་བཏགས་ལྟ་འགྲེང་བུ་ལྟེ་ལ་ལྟེ་གནས་ལབ་དུས་ང་ཚོ་ས་ཆ་ལྟེ་གནས་གཙོ་བོ་རེད་བ། ད་སྐྱབས་མགོན་རིན་པོ་ཆེ་མཆོག་བཞུགས་ས་ལྟེ་གནས་གཙོ་བོ་དེ་ང་ཚོ་དབུས་རྡ་རམ་ས་ལ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་བོ་ལྟེ་གནས་གཙོ་བོ་དེ་ཨ་ནི་ས་ཆ་གི་གནས་གཙོ་བོ་ཆགས་བསྡད་ཀྱི་རེད། ལྟེ་ཁུག་ལབ་ན་ང་ཚོ་ད་གིན་ལྟེ་བ་སྟོན་ཟེར་བ་རྒན་ལགས་ཀྱིས་ལྟེ་བ་གི་ཨི་ཁུང་ཅིག་མི་འདུག་དེ་ལ་ལྟེ་ཁུག་ཟེར་དགོས་རེད། གཏོང་ལབ་དེ་སྤྱིར་བཏང་སོ་སོའི་ལག་ཏུ་འཛིན་པ་དེ་ཨ་ནི་ཕར་གཏོང་བ། གཏོང་ཕོད་ལབ་དུས་ཨ་ནི་ཅིག་མི་སྦྱིན་པ་བཏང་མཁན་བྱས་ན། ཁ་རོ་ཕངས་སེམས་མེད་པའི་ཐོག་ནས་ཕར་མི་གཞན་ལ་སྤྲད་ཐུབ་ཡ་གི་ནུས་པ་ཡོད་པ་དེ་ལ་གཏོང་ཕོད། དེ་ལ་གཏོང་ལེན་ལབ་ད་གཏོང་བ་དེ་ཕར་སྤྲད་པ་བྱས། ལེན་དེ་ཚུར་ལེན་པ། གཏོང་ལེན། དབུགས་གཏོང་ལེན་བྱེད་ལབ་ད་ང་ཚོ་དབུགས་མར་ང་ཚོ་གི་ཨ་ནི་ད་ལྟ་ནག་རླུང་འདི་བཏང་དགོས་ན་ཡར་སྲོག་རླུང་ལེན་གྱི་ཡོད་རེད་བ། བྱས་ཙང་གཏོང་ལེན། ད་ནང་བཞིན་ཅ་ལག་གཅིག་ཕར་སྤྲད་གཅིག་ཚུར་ལེན་དགོས་ན་གཏོང་ལེན། འོང་འདི་ཆགས་བསྡད་ཡོད་རེད། ད་འདི་རྣམ་པ་ཚོ་གིས་ཤེས་པའི་རེ་བ་ཡོད། ཨ་འདི་སོ་སོའི་བྲིས་དེབ་ནང་མར་བྲིས་གནང་དགོས་རེད་བ། ད་འདི་རྗེས་ལ་སྦྱོང་ཚན་ཞིག་ཡོད། ད་དེ་རིང་ད་རྣམ་པ་ཚོ་གི་འཛིན་ལས་རེད་བ། ད་འདི་ལ་སྦྱོང་ཚན་འདི་སྦྱོང་ཚན་འདི་ག་རེ་ཡིན་ལབ་ན། ཚིག་དོན་ཕན་ཚུན་མཐུན་སྦྱོར་གྱིས། ཚིག་དོན་ཚིག་གི་ཚིག་དང་དོན་དག་གཉིས་ཕར་ཚུར་ཚིག་དོན་ཕན་ཚུན་མཐུན་སྦྱོར། ཚིག་དང་དོན་དག་གཉིས་མཐུན་སྦྱོར་བྱེད་དགོས་རེད། དེ་འདི་གང་ཚང་རྒན་ལགས་ཀྱིས་ཚིག་སྤྲད་ཤག་དེ་ལ། ཨ་ནི་དེ་ནང་ལོགས་ལ་ག་རེ་སྤྲད་ཡོད་ལབ་ན་ཚིག་དེ་ཚོ་གི་དོན་དག་སྤྲད་ཡོད་རེད། ཨ་ནི་ཕར་མཐུན་སྦྱོར་བྱས་རེད་བ། ད་མཐུན་སྦྱོར་བྱེད་པའི་སྐབས་སུ་ལ་ཨ་ནི་ཁྱེད་རང་ཚོ་འདི་ཁ་ཤས་ཀྱིས་འདི་འདུག་བྱས་བྱས་ད་ལྟ་དེ་འདི་བཞིན་ཕར་ཚུར་ཁ་ལོག་རེད། དྲི་བ་ཡོད་པ་དང་དེ་ཚོ་རིགས་ལ་ཨ་ནི་ཐིག་འཐེན་གནང་གི་འདུག་ད་དེ་འཐེན་ནས་འགྲིག་འདུག་དེ་མ་འཐེན་ནས་ཨ་ནི་ཟུར་དེ་ལ་དེ་དང་འབྲེལ་བའི་གི་ཨང་ཀི་བྲིས་ན་འགྲིག་འདུག་ཨང་ཀི་དེ་རེད་བ། དཔེར་ན་རྒན་ལགས་ད་དེ་ནས་གཅིག་དཔེ་ཞིག་སྟོན་གྱི་ཡིན་ད། བློ་སྣ་ཚོགས་དྲན་ནུས་པ། བློ་སྣ་ཚོགས་དྲན་ནུས་པ་ལབ་དུས་བསམ་བློ་འདྲ་མི་འདྲ་གཏོང་ཐུབ་པའི་གི་ནུས་པ་ཡོད་མཁན་དེ་ལ་ག་ལབ་རེད། གཏོང་བ་ལབ་ཀྱི་རེད་པས། དེ་ནང་ལོགས་ལ། ད་སོ་སོ་གི་གཏོང་བ་ལབ་ཀྱི་འདུག་པས། ཡང་ན་གཏོང་ཐག་ལབ་ཀྱི་འདུག་པས། རྒོད་པོ་ལབ་ཀྱི་འདུག་པས། གཏོད་ལབ་ཀྱི་འདུག་པས། ཨ་ནི་རྒོད་ལབ་ཀྱི་འདུག་པས། ཨ་ལས་རྒོད་པོ། བློ་སྣ་ཚོགས་དྲན་ནུས་པ་དེ་ལ་ཨ་ནི་རྒོད་པོ་ལབ་ཀྱི་རེད། ཨ་ནི་འདི་རྒོད་པོ་དེ་ཨང་ཀི་ག་ཚོད་རེད་ཤག་ཨང་ཀི་དང་པོ་རེད་འདུག་བ། ཨ་ནི་འདི་ནང་ལོགས་ལ་ཨང་ཀི་དང་པོ་འདུག་བྲིས་བཞག་ན་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་ཨེ་འདྲས་བྱས་ཐིག་འདུག་ཡར་མར་འཐེན་མ་དགོས་བྱས་ཐིག་འཐེན་པས་ན་ཨ་ནི། ཡང་དེ་གཙོ་བོ་བྱས་ཏག་ཏག་ག་བ་ལ་འཐེན་མེད་ཧ་མ་གོ་བ་དེ་འདྲ་ཡོང་གི་འདུག་ཨ་ནི་རྒན་ལགས་ཟུར་དེ་ལ་ཨ་ནི་གུག་རྟགས་ཅིག་ཡོད། དེ་ནང་ལོགས་ལ་ཨ་ནི་དེ་དང་འབྲེལ་ཚིག་དེ་གི་དོན་དག་དང་ཚིག་གཉིས་བར་མཐུན་སྦྱོར་བྱེད་དུས་ཨ་ནི་དོན་དེ་གི་ཨང་ཀི་དེ་ཚིག་གི་འགྲམ་ལ་བྲིས་གནང་ན་འགྲིག་ཡོད་རེད། ལགས་སོ། ད་དེ་རིང་རྒན་ལགས་ཀྱི་བསླབ་མཚམས་ད་ག་རང་ཡིན། ཨ་ནི་དེ་རིང་གི་ད་རྣམ་པ་ཚོ་གི་སྦྱོང་ཚན་གཙོ་བོ་དེ་ད་ལྟ་ཁྱེད་རང་ཚོ་གི་ ད་ལྟའི་གི་བསླབ་བཞིན་པའི་གི་དག་ཡིག་གི་དུམ་མཚམས་དེ་ཀློག་སྟངས་ཡག་པོ་སྦྱང་གནང་རོགས་གནང་། དེ་དང་འབྲེལ་བའི་ཚིག་གྲོགས་དེ་ནི་འབྲི་འདོད་ན་མར་བྲིས། ཨ་ནི་དེ་རྗེས་ནས་ཁྱེད་རང་ཚོ་ད་ལྟ་རྒན་ལགས་ཀྱི་ནང་སྦྱོང་ཞིག་སྦྱོང་ཚན་ཚིག་ཕན་ཚུན་མཐུན་སྦྱོར་ཞིག་འདུག་བ། དེ་ཨ་ནི་བྲིས་བྱས་ཨ་ནི་རྒན་ལགས་ལ་ཚུར་བཏང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་།